ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་དགའ་གདོང་དབང་གྲགས་ཡིན། བོད་ཀྱི་སྲོལ་རྒྱུན་གྱི་རི་མོའི་སྒྱུ་རྩལ་ནང་ནས་ཐང་བྲིས་ནི་བོད་མི་རིགས་ཀྱི་དཔལ་ཡོན་ཁྲོད་ལོ་རྒྱུས་ཡུན་རིང་ལྡན་པའི་རི་མོའི་སྒྱུ་རྩལ་བ་ཞིག་ཡིན་པ་མ་ཟད། དེ་ལ་དེང་སྐབས་འཛམ་གླིང་ནང་གི་མང་ཚོགས་དང་ལྷག་པར་དུ་རི་མོ་ལ་དགའ་ཞེན་ཆེ་བའི་མི་སྣ་ཁག་གིས་དོ་སྣང་དང་གདེང་འཇོག་མི་དམན་པ་ཞིག་ཞུ་བཞིན་ཡོད་པ་རེད། བོད་ཀྱི་ཐང་བྲིས་ཀྱི་སྒྱུ་རྩལ་ལ་དབྱེ་བ་ཡིན་ན། སྨད་བྲིས་དང་ཀརྨ་སྒར་བྲིས། གཙང་པ་སྒར་བྲིས་ལ་སོགས་པའི་ལུགས་མི་འདྲ་བ་མང་པོ་ཞིག་ཡོད་པ་རེད། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ལྷ་བྲིས་དགེ་རྒན་བསྟན་འཛིན་ནོར་བུ་ལགས་དང་ལྷན་དུ། བོད་ཀྱི་སྲོལ་རྒྱུན་གྱི་ཐང་བྲིས་སྒྱུ་རྩལ་སྤྱི་དང་ལྷག་པར་དུ་སྨད་བྲིས་སྐོར་ལ་ཡ་གླེང་མོལ་ཁག་ཅིག་ཞུ་གི་ཡིན། རྒན་ལགས་དེ་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་དེའི་ཐོག་ལ་ཡ་ཕེབས་པ་ངས་ཐོག་མ་དེ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། རྒན་ལགས་ད་རྣམ་པ་ཚོ་ད་ལྟ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ལ་ཡ་ཐང་གའི་སྒྱུ་རྩལ་དེ་རྒྱུན་སྐྱོང་གནང་བཞིན་པ་དེ་ཅིག་སྨད་བྲིས་ཀྱི་ཐང་གའི་སྒྱུ་རྩལ་དེ་ཆགས་ཀྱི་འདུག་ཨ་ནི་སྨད་བྲིས་ཀྱི་ཐང་གའི་སྒྱུ་རྩལ་དེ་ཐོག་མར་ད་སྨད་བྲིས་ལབ་ཡ་དེ་ཨ་ནི་མིང་དེ་ག་འདྲས་ཐོབ་ཡིན་ན། ད་སྨད་བྲིས་ལབ་ཡ་དེ་ཐོག་མར་མིང་ཐོབ་སྟངས་འདྲ་བོ་བྱས་ན་ཡིན་ཡང་བྱས་ན་ས་ཆའི་མིང་འདྲ་བོ་ཅིག་ཡིན་ས་རེད། ག་རེ་ཟེར་ན་ད་དང་པོ་དེ་སྨད་བྲིས་སྲོལ་བཏོད་མཁན་ཞིག་རོགས་འོང་དེ་སྨན་བླ་དོན་གྲུབ་ལབ་ཡ་དེ་ཨ་ནི། ཁོ་རང་དེ་ལྷོ་བྲག་གི་ཨ་ནི་ཡི་གེ་སྨན་ཐང་ཟེར་ས་ཆ་དེ་ནས་ཡིན་དུས་ཙམ་པ་དེ་ནས་རྒྱུན་ཕུ་ནས་ཡིན་ཙང་ས་ཆའི་མིང་ག་ནས་ཐོབ་བསྡད་འགྱོ་འདྲ་བོ་ཅིག་ཨ་ནི་སྨན་བླ་དུ་སྨད་བྲིས་ཟེར་བྱས་ནས་འོ་འདི་ཟེར་ཐོབ་འགྱོ་རེད་ཤག་ལགས་སོ། སྨན་ཐང་ལ་དུས་ས་གནས་ཅིག་གི་མིང་འདི་ད་ཐོག་ལ་ཡ་ཐང་གའི་སྒྱུ་རྩལ་དེ་ལ་ཐོབ་པ་ཅིག་རེད། ལགས་ག་རེ་ཟེར་ན་ཁོ་རང་སྲོལ་བཏོད་མཁན་ཞིག་རོགས་འོང་དེ་འབྱུང་ས་དེ་ཁོ་རང་ལྷོ་བྲག་སྨན་ཐང་ནས་ཡིན་དུས་ཙམ་པ་ཨ་ནི་སྨན་ཐང་ཟེར་སྨད་བྲིས་ཟེར་འདུག་ཟེར་ནས་ཐོབ་འགྱོ་རེད་ཤག་ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་ད་བོད་པའི་གི་ཐང་གའི་གི་སྒྱུ་རྩལ་ནང་ལ་ཡ་འདུག་བྱས་ནས་མར་བལྟས་པ་ཡིན་ན་རི་མོའི་སྒྱུ་རྩལ་ནང་ལོགས་ལ་ཡ་ད་མི་འདྲ་བ་འདུག་དཔེར་ན་ཀརྨ་སྒར་བྲིས་ལ་གཙང་པ་ལྷ་བྲིས་ད་ག་ནང་བཞིན་ཨ་ནི་ད་རྣམ་པ་ཚོ་རྒྱུན་འཛིན་གནང་བཞིན་པ་དེ་སྨད་བྲིས་ཆགས་གནང་གི་ཡོད་རེད། གཅིག་སྨད་བྲིས་ཀྱི་རི་མོའི་སྒྱུ་རྩལ་དེ་ཨ་ནི་གཅིག་རྒྱུན་ལྡན་ཐང་གའི་སྒྱུ་རྩལ་གྱི་རི་མོ་དང་མ་འདྲ་བ་ཅིག་ཁྱད་ཆོས་དང་ཅིག་འབུར་དུ་ཐོན་པ་ར་དེ་ག་འདྲས་ག་འདྲས་ར་ཆགས་དགོས་ན། ད་ཁྱད་ཆོས་འདྲ་བོ་དེ་ག་རེ་ཟེར་ན་སྤྱིར་བཏང་ད་ཁོ་རང་ཚང་མ་ལ་དམིགས་བསལ་ཁྱད་ཆོས་རེ་རེ་ཡོང་བསྡད་ཀྱི་ཡོད་རེད། དེའི་ནང་ལོགས་དེ་སྨད་བྲིས་ལབ་ཡ་དེ་གི་དམིགས་བསལ་ཁྱད་ཆོས་ཡོང་དགོས་ཡ་དེ་ཨ་ནི་ཚོན་དང་རི་མོའི་ཨ་ནི་ས་བཀོད་རྒྱབ་སྟངས་དང་དེ་འདྲའི་གང་ཅིའི་ཐོག་ནས་ཁྱད་ཆོས་ཁྱད་པར་རུ་བསྟན་བསྡད་ཀྱི་ཡོད་རེད། ད་ཚོན་ཐོག་ནས་ཆ་བཞག་ན་ཨ་ནི་ཚོན་དེ་ཚོ་ཅིག་སྐྱ་ཤས་ཏོག་ཙམ་ཡོད་པ་གང་ཞིག་རེད། ཨ་ནི་གཙོ་བོ་དེ་སྣུམ་ཤས་ཡོད་པ། ཨ་ནི་དེའི་སྒང་ལ་ཨ་ནི་གསེར་རིས་དེ་ཚོ་རུ་ང་པོ་ཡོད་པ། དེ་བྱས་ན་ཨ་ནི་རྒྱབ་ལོགས་ཀྱི་ཡུལ་ལྗོངས་དེ་ཚོ་བཀོད་པ་དེ་ཚོ་ཨ་རྦད་དེ་ཁེངས་བསྡད་རྒྱུ་རྒྱ་ད་ཅིག་རྒྱ་ནོན་པ་འདྲ་བོ་ཞིག་ཡོད་བསྡད་རྒྱུ་འདྲ་བོ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་རྒན་ལགས་ད་ཐང་གའི་གི་རྣམ་པ་ཚོས་ཀྱི་ཐང་ག་བྲིས་གནང་དུས་དགོངས་པ་ཡ་ཚོན་མ་འདྲ་བ་ཞིག་ད་འདུག་བྱས་ནས་བེད་སྤྱོད་གནང་གནང་བསྡད་ཀྱི་འདུག་བ། སྲོལ་རྒྱུན་གྱི་ད་ང་ཚོ་རྒྱུན་ལྡན་ནས་ཐང་ག་བྲིས་གནང་དུས་དགོངས་པ་ཡ་རྡོ་ཚོན་དང་ས་ཚོན་འདུག་བྱས་ནས་བེད་སྤྱོད་གནང་གི་འདུག་ད་དེང་སང་ཡང་འགྱིག་ཚོན་ལ་ཅིག་བེད་སྤྱོད་གནང་གི་ཡོད་རེད། སྤྱིར་བཏང་ཚོན་འདི་གས་ལ་ཡ་ཅིག་དམིགས་བསལ་ཁྱད་ཆོས་ག་རེ་ར་བརྗོད་ན། ད་སྤྱིར་བཏང་སྔ་མོའི་སྲོལ་རྒྱུན་འགྲོ་སྟངས་ཅིག་ཕྱིན་པ་བྱས་ན་ད་རྒྱལ་ཁབ་ག་འདྲས་ཞིག་ནས་བྱས་ནས་ད་སྔ་མོ་གི་ད་ག་ལབ་ད་རང་བྱུང་ཁམས་ཀྱི་སྐྱེ་དངོས་ནས་བྱུང་བསྡད་རྒྱུ་ཚོན་དེ་ཚོ་ད་སྤུས་ལེགས་པོ་ད་ཨ་ནི་མདོག་མ་ཡལ་ད་ཨ་ནི་ལོ་མང་པོ་སྟོང་ཕྲག་མང་པོ་ཕྱིན་བྱས་ནས་ལས་ད་བསྡད་ཀྱི་ཡོད་པ་རེད། ཁས་ལེན་འདྲ་བོ་ཅིག་ད་ཁུངས་སྐྱེལ་དགོས་རེད། དཔེ་ཆ་བཞག་ན་བོད་ནང་ལོགས་ད་རི་མོ་ལྷག་བསྡད་རྒྱུ་ལྡེབས་རིས་ལྷག་བསྡད་རྒྱུ་ཐང་ག་ལྷག་བསྡད་རྒྱུ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་སྔ་མོའི་ཚོན་གྱིས་བཟོས་བཞིན་རྒྱུ་དེ། ཚོན་གང་ཡོད་དེ་འགྱོ་དེ་ད་བཅག་དང་གཏོར་དེ་བྱས་ན་ཁ་ཁ་རེད་མི་ཤོར་ཞིང་གང་ཡོད་དེ་འགྱོ་དེ་ཚུལ་ད་ཁོ་རང་ལྷག་བསྡད་དགོས་རེད། དེ་བསམ་པ་ཁོ་རང་རང་ཡག་པོ་ཡོད་པ་ད་ངོས་འཛིན་ཡིན་མིན་ཐག་ཆོད་ས་རེད། ད་ཕྱིས་སུ་ཡོང་དེ་འགྱོ་གི་ད་ཚོན་དེ་ཚང་མ་ལོ་ད་ག་ལབ་རེད། ཅིག་རྫས་སྦྱོར་འདྲ་མ་འདྲ་སྤྲད་ནས་ཨ་ནི་བཟོས་བཞིན་འགྱོ་ཚོན་དེ་ཚོ་གི་སྤྱིར་བཏང་གཟུགས་པོ་ད་གནོད་པ་ཁོ་ས་ཚོན་དང་རྡོ་ཚོན་དེ་ཚོ་གནོད་ཀྱི་ཡོད་རེད། དེ་ལས་ཡིན་ནའི་ཁོ་གནོད་ཆེ་འགྲོ་ཅིག་ད་དེ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཚོན་མདོག་ཐོག་ནས་ཡིན་ནའི་ལས་ཅིག་དེ་འདྲའི་གི་ས་ཚོན་ནང་བཞིན་གྱི་ང་ཚོ་ཅིག་གཟི་བརྗིད་དང་བཀྲག་མདངས་ཡོད་པ། ཨ་ནི་བས་སྣུམ་པོ་ཡོད་པ་འདི་འདྲ་བོ་ཅིག་སྟོན་དགོས་ཐུག་གི་ཡོད་མ་རེད། འདི་ག་ནས་མདོག་འདི་ཚོ་ད་ལོ་100་ད་ཕར་བཞག་ནས་ད་ལོ་20 30་ཧ་ལམ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་འདི་ཚོ་ནང་། སྲོལ་རྒྱུན་གྱི་རྣམ་པ་ཚོ་ད་ལྟ་རྡོ་ཚོན་དང་ས་ཚོན་དེ་ཚོ་ཡིན་ན་ད་ཅིག་ལོ་ལ་ཡ་ཐང་གའི་གི་ད་ཅིག་ཡུན་རིང་ལུས་ལ་ཡ་ག་ཚོད་བསྡད་ཡོད་ན་ཐང་གའི་རི་མོའི་གི་མདངས་དང་དེ་གས་དེ། དེ་བྱས་པ་ཅིག་ནས་མིག་བཙུམ་ནས་ད་བཤད་དགོས་ཡ་དེ་ག་བཤད་ཐུབ་ཟེར་ན་ཐག་ཆོད་བཤད་ཐུབ་ཡ་དེ་ད་ལོ་200 300་ད་མིག་བཙུམ་ནས་བསྡད་ཐུབ་ཀྱི་རེད། ག་རེ་ཟེར་ན་སྔ་མོ་གི་བྲིས་བཞིན་རྒྱུ་ཐང་ག་དེ་འདྲ་ད་ག་ལབ་ད་དུས་རབས་13་དེ་ནས་བཞེངས་བཞིན་རྒྱུ་ལྡེབས་རིས་བཞེངས་བཞིན་རྒྱུ་ད་དཔེ་ཆ་བཞག་ན་བཀྲ་ཤིས་ལྷུན་པོའི་ནང་ལོགས་ལ་ཉི་མ་སྨན་བླ་དོན་གྲུབ་ཀྱིས་བཞེངས་བཞིན་རྒྱུ་ཞལ་ཐང་ད་དེ་བཞིན་ཞལ་ཐང་ཟེར་ནས་ད་ལྡེབས་རིས་བཞེངས་བཞིན་རྒྱུ་ཡོད་རེད་བ། དེ་ཚོ་ཚང་མ་ལོ་ང་ཚོ་ཡིན་ནའི་ཚོན་དེ་ཚོ་མཇལ་ཡ་ཡོད་རེད་བ། དེ་བསམ་པ་དེ་ཚོ་ད་ལོ་ག་ལ་གང་འཚམ་འགྲོ་ཚར་འགྱོ་རོགས་དུས་རབས་13་ནས་བྱས། དེ་ནང་བཞིན་དེ་ནས་མར་བྱས་ནས་ཡོང་དེ་འགྱོ་ཞལ་ཐང་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་བརྒྱ་ཕྲག་འགྲོ་ཚར་འགྱོ་རོགས་དེ་བསམ་པ། ཁོ་མིག་བཙུམ་ནས་ད་ལོ་འདི་གའི་དེ་ད་ལོ་བརྒྱ་ཕྲག་ཁ་ཤས་བསྡད་ཐུབ་ཡོད་པ་ད་ཁུངས་སྐྱེལ་བྱེད་ཐུབ་ཀྱི་རེད་ལ། ཅིག་ད་གནམ་གཤིས་ཀྱི་བཞའ་ཚན་དང་དེ་འདྲས་ཀྱི་ཅིག་མ་གནོད་ཡ་དེ་འདྲས་ཀྱི་ཁྱད་ཆོས་ཡོད་ཀྱི་རེད། ཡང་ཁོ་རང་ཚང་མ་ཚོན་དེ་ལ་ཡ། ཚོན་ས་ སྔ་མོ་ད་ཁ་ཤས་རྡོ་ཚོན་རྡོ་ཚོན་ལ་ཚོན་ཚང་མ་རྡོ་ཚོན་ད་དཀའ་ལས་ཁག་པོ་ཞེ་དྲག་རེད། ཉི་མ་ས་ཚོན་ཡོད་རེད། རྡོ་ཚོན་ཡོད། དེ་ནང་བཞིན་གྱི་ལོ་མ་ད་ཨ་ནི་དེ་བ་ཚོས་དེ་རིགས་ནས་ཚུར་བཏོན་བཞིན་རྒྱུ་ཅིག་མང་པོ་ཡོད། ད་དེ་ག་ཚང་མ་ལོ་རང་བྱུང་ཁམས་ཀྱི་སྐྱེ་དངོས་རང་ནས་ཚུར་སྒྲུབ་བཞིན་རྒྱུ་དེ་འདྲ་ཆགས་དུས་ཙམ་པ། ཁོ་རང་དཔག་པའི་ཡང་འབྱུང་བ་དང་མཐུན་མ་མཐུན་དང་ཁྱད་པར་བྱས་ནས་ཁ་ཤས་ཁོ་དང་མ་མཐུན་པ་ཅིག་ཏུ་ཆད་ཡོད་ན་ཨ་ནི་མདོག་ཤོར་འགྲོ་ཡ། ད་འདི་ཡོང་གི་ཡོད། ད་ཡིན་ནའི་བརྒྱ་ཆ་ཅིག་དགོས་བྱས་ནས་རྡོ་ཚོན་དཔེ་ཆ་བཞག་ན་བོད་ལ་སྔ་མོ་བེད་སྤྱོད་བྱས་ཏེ་མཐིང་ལ་ཡ་དེ་ཚོ་དང་སྤང་ལ་ཡ་དེ་ཚོ་ཧ་ལས་པའི་གི་དངོས་གནས་དྲང་གནས་ཧང་སང་ཡ། ད་ལྟ་ཡིན་ནའི་འཛམ་བུ་གླིང་ནང་ལོགས་ནས་ཕྱི་རྒྱལ་སླེབས་དུས་ཙམ་པ་ཕྱི་རྒྱལ་གྱི་དུ་བ་ནས་ཨ་ནི་རྦད་དེ་ཁོ་ཚོའི་གི་བེད་སྤྱོད་བྱས་བཞིན་རྒྱུ་དེ་ཚོ་དང་ང་ཚོའི་བེད་སྤྱོད་བྱས་བཞིན་རྒྱུ་ཚོན་དེ་ཚོ་གཅིག་པ་འདྲ་བོ་སླེབས་ཡོང་གི་འདུག་གང་ལྟར་ང་ཚོའི་བོད་པས་ཀྱི་བཏོན་བཞིན་རྒྱུ་གི་ཚོན་དེ་ཚོ་གི་མདོག་དང་ཞིབ་ལུས་དང་ཅིག་ད་སྤུས་ལེགས་ལོས་ཞེ་དྲག་ང་ཚོ་སྤུས་ལེགས་འདྲ་བོ་ཅིག་གི་ང་རང་རང་གི་ཚོར་བ་བྱུང་སོང་ནམ། ལགས་སོ། རྣམ་པ་ཚོ་དེ་ལ་ཡ་ད་ཅིག་ཚོན་གཙོ་བོ་འདྲ་བོ་དེ་ག་རེ་བེད་སྤྱོད་བྱེད་གནང་གི་ད་ང་ཚོས་དེ་ཚོན་གཙོ་བོ་འདྲ་བོ་དེ་ད་འདི་རེད། རྡོ་ཚོན་ནང་ནས་ད་གཅིག་གཉིས་མི་ཤོད་ཡོད་མ་རེད། ད་དཀའ་ལས་ཁག་པོ་འདྲ་བོ་ཡོང་གི་འདུག་དཔེ་བྱས་ན་མཐིང་སྤང་ལབ་དེ་ད་རྒྱ་གར་ནང་ཡོད་དེ་འགྱོ་དེ་ཤུགས་ཆེ་ཚང་མ་ས་དང་རྡོ་འདྲེས་དེ་འགྱོ་འདྲ་བོ་ཅིག་སླེབས་ཀྱི་འདུག་ཨ་ནི་ལི་ཁྲི་དང་ཅོག་ལ་ལབ་དེ་ད་སྔ་མོ་རང་གི་ད་རྒྱ་གར་ནས་ཕེ་ཤུགས་ཆེ་རྒྱ་གར་ནས་སླེབས་དུས་ད་བོད་ལ་མི་འདུག་བ། བོད་ནས་ཕྱི་ནས་འཐེན་ཡོང་གི་འདུག་བ། དེ་ཚོ་དང་དེ་ཚོ་ད་རྒྱ་གར་ནས་ཡོང་ས་རྒྱ་གར་སླེབས་དུས་ཙམ་པ་ད་དེ་བེད་སྤྱོད་ཆགས་བསྡད་ར། ད་དེ་མིན་པ་མཐིང་སྤང་ལབ་དེ་ཚོ་ད་བོད་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་འདུག་བོད་མཐིང་བོད་སྤང་ལབ་བྱོས་ར། དེ་ཚོ་ག་རེ་ཡིན་ན་རྒན་ལགས། མཐིང་སྤང་ལབ་དེ་ མཐིང་སྤང་ལབ་དེ་རྒྱུ་ཆ་འདྲ་བོ་དེ་དེ་ཚོ་ཚང་མ་ལོ་འདི་རེད། ད་ག་ལབ་དགོས་རེད། གཏེར་རང་འདྲ་བོ་ཅིག་རེད་ཤག་གཏེར་རང་། དཔེ་བཞག་ན་མཐིང་གི་རྒྱུ་ཁ་ཤས་དང་སྤང་རྒྱུ་ཁ་ཤས་དེ་ཚོ་མཉམ་དུ་འདྲེས་བསྡད་རྒྱུ་ཡོང་གི་འདུག་མཉམ་དུ་འདྲེས་བསྡད་པས་མ་ཚད་དེ་མཉམ་དུ་གསེར་མདོག་འདྲེས་མགྱོགས་སྐོར་མདོག་སྐོར་ཐོན་ཡོང་གི་འདུག་ང་རང་རང་གི་མཐོང་སོང་། ལག་པ་འཆང་བྱས་ཡིན་པ་འདུག་ཁོ་ཚོ་འདི་སྐྱེ་དངོས་རིག་པའི་ལས་ཀ་བྱེད་མཁན་དེ་ཁ་ཤས་ཀྱིས་སྙན་པོ་སྤྲད་སོང་། རྡོ་འདི། འདི་མདོག་གསེར་དང་། མཐིང་ལབ་ན་ད་སྔོན་པོ་དེ་རེད་བ། སྤང་ལབ་ན་ང་ཚོ་ད་ས་གཞི་བཀྲུ་ཡག་གི་ད་ལྗང་ཁུ་ཅིག་རེད། འོ་དེ་བྱས་ད་འདི་གས་ཀྱི་རྣམ་རྟོག་འདྲེས་དེ་འགྱོ་བསམ་པ། ད་འདི་ག་ཚིག་གི་རྣམ་རྟོག་ཡོང་དུས་བསམ་པ་ལོ་ད་གསེར་ས་དེ་ལོ་མང་པོ་ཞེ་པོ་སྟོང་ཕྲག་མང་པོ་འགྲོ་ནས་ཁོ་གསེར་ཆགས་འོང་ར། དེ་ནང་བཞིན་ཚོན་ཁྲ་དེ་ཚོ་ལ་རྣམ་རྟོག་ལས་ཀ་བྱེད་རྣམ་རྟོག་ཡོང་དུས་བསམ་པ་ཧ་ལས་པ་སྤུས་དག་པོ་དང་གོང་ཆེན་པོ་ཞིག་ཡིན་པ་ད་ཁོ་ཐག་ཆོད་འགྲོ་ཆགས་ མཐིང་ལབ་ཡང་འདི་ནམ་མང་ཚོགས་དཀྱུས་མ་གི་ཅིག་གོ་བདེ་བོ་འདྲ་ཞུས་ན་ག་རེ་ཡིན་ན་དེ་རྒྱུ་ཆ་ མཐིང་ལབ་དེ་རྒྱུ་ཆ་འདྲ་བོ་ད་འདི་ལབ་དགོས་རེད། ད་རྡོ་རང་གི་ད་ང་ཚོ་ག་གཏེར་ནས་གཏེར་རང་གི་ད་བཏོན་བྱེད་མགྱོགས་གི་ད་ང་ཚོ་ཨིན་ཇི་ཙམ་ལ་འདི་ལབ་དགོས་ད་ལ་པིས་ལ་ཛུ་ལི་ལབ་དགོས་ད། ད་མཐིང་སྤང་དེ་ལ་མ་ལ་ཀའིཊ་ལབ་དགོས་ད། འོ་དེ་བསམ་པ་ད་ཕྱི་རྒྱལ་ཡིན་ན་ད་ཕྲེང་བ་ནང་ལ་ཐོན་འོང་ད། ཕྲེང་བ་སྔོན་པོ་དེ་ཚོ་ད་དེ་མ་ལ་ཀའིཊ་ལབ་ཡང་ལྗང་ཁུ་དེ་ཚོ་དེ་ང་ཚོ་ལ་པིས་ལ་ཛུ་ལི་ལབ། ཁོ་ཚོ་ཚོན་དེ་བཏང་དགོས་འདུག་ཨ་ནི། ཉི་མ་འདི་བ་ཕྱི་རྒྱལ་ལ་ཨ་ནི་ཞེ་ག་རེ་འདི་ད་ཡེ་ཤུ་གི་ལྷ་ཁང་ནང་ལ་ལྡེབས་རིས་བཞེངས་བཞིན་ཡོད། དེ་ཚོའི་ནང་ལོགས་ལ་མཐིང་སྤང་ལབ་དེ་ཚོ་རྒྱུ་ཆ་དེ་ཚོ་རེད་ཤག་ད་ཨབ་ག་ལི་སི་ཐན་ནང་ནས་མང་པོ་ཐོན་འོང་འདུག་བ། ཁོ་མཐིང་དང་སྤང་ལབ་དེ་ད་དེ་ཚོ་གསེར་མདོག་འདྲེས་དེ་འབྱུང་། བོད་ནས་ཏེས་ཏེས་དུས་འཁོར་ལབ་གི་འདུག་ལེ། ཡིན་ནའི་དཀོན་པོ་ཡིན་ས་རེད་ནོ། ཡིན་ནའི་གཅིག་ཚུར་དབྱེ་བ་ཕྱེ་དུས་ཙམ་པ་ད་ཅིག་ལས་ཀ་བྱེད་སྟངས་བྱོས་ར་དེ་ཚོ་ད་ཧ་ལས་པ་གི་བོད་སྔ་མོ་གི་ད་མཁས་པ་དེ་ཚོ་གི་སྐུ་ལས་ཞེ་པོ་བསྐྱོན་བྱས་ཅིག་བཞག་བཞིན་ཡོད་འགྲོ་ཅིག་དེ་རེད་ཤག་ད་དེ་ཚོ་ལས་ཀ་བྱེད་སྟངས་བྱོས་ར། རྣམ་པ་ཚོ་གིས་ད་ལྟ་དེ་ལ་ཡ་ད་སྨིན་བྲིས་ཀྱི་ཐང་གའི་སྒྱུ་རྩལ་འདུག་སེ་ནས་རྒྱུན་སྐྱོང་གནང་བཞིན་པ་རེད། སྨིན་བྲིས་ཀྱི་ཐང་གའི་སྒྱུ་རྩལ་དེ་ལ་ཡ་ཅིག་ལོ་རྒྱུས་ཀྱི་ཆ་ནས་ལོ་ག་ཚོད་ཅིག་གི་ད་སྒྱུ་རྩལ་ཆགས་ཡོད་ན་དེ། ད་དུས་རབས་13་ནས་འགོ་བཙུགས་བྱས་ན་འགྲིག་གི་རེད་ལོ། དུས་རབས་13་ནས་ད་སྨན་བླ་དོན་གྲུབ་ཀྱིས་ད་ཁོ་རང་ག་ལབ་དགོས་རེད། ད་དང་པོ་དེ་ཁོ་རང་རང་ད་དང་པོ་ད་ཁོ་རང་དམིགས་བསལ་གྱི་ལྷ་བྲིས་ཀྱི་སྨན་པ་ཅན་ཅིག་སྨན་པ་འདྲ་བོ་བྱས་ནས་ཁོ་རང་མི་ཚང་རྒྱུད་པ་འདྲ་བོ་ཅིག་ད་སྨན་པ་འདྲ་བོ་བྱས། སྨན་པ་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་ད་ག་རེ་ཟེར་རེད། ད་ཆུང་དུས་ནས་ཤེས་རབ་བཀྲ་བ་བྱས། ད་ཧ་ལས་པ་གི་ད་རིག་པ་ཡག་པོ་བྱས། ཨ་ནི་ཅིག་སེམས་དེ་ཚོ་དཀར་ཕྱོགས་བཟང་བ་ཡོད་དེ་ཡོད་དེ་འགྱོ་བྱས། དེ་ནས་ཆང་ས་བརྒྱབ་ཚར་བའི་རྗེས་ལ་ཡང་ཆུང་མ་དང་སོ་སོ་བཟའ་ཚང་དང་མ་མཐུན་པ་འདྲ་བོ་ཅིག་རྐྱེན་པས་གི་ཨ་ནི་ད་ཅིག་ནང་བཞག་བྱས་འགྲོ་ཡ་འགྲོ་བྱས། འགྲོ་དུས་ཙམ་པ་ལམ་ཁ་སྒང་ནས་ཁོ་རང་ད་པིར་མདུང་པིར་བླུགས་ས་གི་པིར་མདུང་དང་ཨ་ནི་ཤོག་བུ་འདི་ཐིག་པིར་འདི་རྙེད་པ་རེད། འདི་འདྲ་བོ་ཅིག་ལོ་རྒྱུས་ནང་འདི་ད་དེབ་ནང་ལ་སླེབས་ཡོང་འདུག་བ། འདི་རྙེད་དུས་ཙམ་པ་ད་ཁོ་རང་ད་ང་ལྷ་བྲིས་སྦྱང་ན་ཡག་ས་རེད་བསམ་བསམ་གི་བློ་སྐྱེས་ནས་ཨ་ནི་གཙང་ཕྱོགས་ལ་ད་འདི་བསམ་པ་གཙང་ཕྱོགས་དེ་བ་ཡང་ལྷ་བྲིས་སྐད་གྲགས་ཆེན་པོ་འདྲ་གཅིག་གཉིས་ཡོད་ས་རེད། འདི་ཁོ་རང་འདི་འགྲོ་བསམ་པ་ཨ་ནི་གཙང་ཕྱོགས་ནས་ཨ་ནི་འདི་ད་ལྷ་བྲིས་འདི་ཚིག་འདི་སྐོར་ད་ལྷ་བྲིས་མཁས་པ་འདྲ་བོ་རྡོ་པ་བཀྲ་ཤིས་རྒྱལ་པོ་འདྲ་ཞིག་ཨ་ནི་ཁོ་རང་འདི་བྱས་ནས་ཁོ་རང་གི་ཡན་བསྟན་ནས་ཨ་ནི་དཀའ་ལས་ཞེ་པོ་བརྒྱབ་ནས་ཨ་ནི་ཁོ་རང་གི་ལྷ་བྲིས་ཀྱི་ད་ཅིག་མཐར་སོན་འདྲ་བོ་བྱུང་ནས་ཨ་ནི་མཐའ་མ་དེ་ད་དགེ་རྒན་ལས་ལྷག་ཙམ་ཡང་ཁོ་རང་བྱུང་ནས་དམིགས་བསལ་ག་འདྲ་བྱུང་རེད་ལབ་ན། ད་ཅིག་སྨན་ཐང་ཉི་མ་འདིའི་གོང་དུ་ཡོད་དེ་འགྱོ་ཚང་མ་ལོ་ཅིག་བོད་རང་གི་བྲིས་རྒྱུན་ཟེར་ནས་ད་ཆ་ཚང་རེད་བཤད་ཐུབ་མ་རེད། ག་རེ་ཟེར་ན་འདིའི་གོང་ལ་ཤུགས་ཆེ་ཚང་མ་བལ་བྲིས་རང་གི་གཞི་བཞག་ཡིན་ནའི་ཅིག་ཚོན་གྱི་མདོག་དང་ཁ་དོག་དང་མིའི་རྣམ་འགྱུར་དང་དེ་ག་བལྟས་ཚེ་བོད་པ་འདྲ་དེ་འགྱོ་འགྲོ་ཞིག་ག་རེ་ཟེར་ན་ཡང་འདི་གི་གོང་ལ་བོད་པས་བྲིས་བཞིན་ཡོད་རེད་བ། བལ་བྲིས་གསུངས་དུས་བལ་ཡུལ་ནས། ལོ། ད་བོད་པའི་རི་མོ་གི་འབྱུང་ཁུངས་འདྲ་བོ་ཞིག་ད་ཅིག་སྒྱུ་རྩལ་འདྲ་བོ་ཞིག་བལ་པོ་ནས་བལ་ཡུལ་ནས་སླེབས་དེ་འགྱོ་འདྲ་བོ་ཞིག་སླེབས་བསྡད་འདུག་ག་རེ་ཟེར་ན་ད་གཙུག་ལག་ཁང་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བྱས་ད་བལ་པོའི་ཨ་ནི་ག་ ཅིག་ག་ལབ་དགོས་རེད། ད་བཟོ་བ་མང་པོ་གདན་འདྲེན་ཞུས་བྱས་བཞེངས་བཞེངས་རྒྱུ་ད་ལོ་རྒྱུས་ཡོད་རེད་བ། དེའི་གོང་སྤྱིར་བཏང་ད་བོན་སྐབས་ནས་བོན་གྱི་ལྷ་དེ་ཚོ་བོད་པ་རང་གིས་བཞེངས་བཞེངས་རྒྱུ་རེད་བ། རེད། དེ་ལས་ད་ནང་ཆོས་ཀྱི་སྒོ་ནས་བྱེད་དུས་ཙམ་པ་ཡང་ཁ་ཁ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་དེ་ནས་མར་སླེབས་ཙམ་པ་ད་སྨན་བླ་དོན་གྲུབ་ཁོ་རང་གི་ཆ་བཞག་ན་ཁོ་རང་གི་དམིགས་བསལ་སྒང་ནས་ཨ་ནི་དེའི་སྐབས་ལ་ཅིག་ལྷ་བྲིས་སོ་སོ་གིས་ད་རིག་པ་བཏང་ནས་སོ་སོ་མཁས་པ་ཡིན་ལབ་ནས་ད་སོ་སོ་གིས་ཐིག་རྒྱབ་གང་བྱུང་མང་བྱུང་བྱས་ནས་དེ་མིན་པར་ཁོ་རང་རང་གི་དཔེ་ཆ་རང་ལ་གཞུང་རང་གཏུགས་ནས་ད་རྒྱུད་མང་པོ་ལ་གཏུགས་ནས་ཨ་ནི་ཐིག་ཡིག་ཡིད་བཞིན་ནོར་བུ་ཟེར་ནས་ཐིག་ཡིག་ཅིག་གསར་རྩོམ་གནང་། ཐིག་ཡིག་སྐོར། ཐིག་ཡིག་སྐོར། ཐིག་པའི་སྐོར་ཁོ་རང་འདི་སྐད་གྲགས་ཆེན་པོ་བྱས་པ་དེ། ཨ་ལས། ཐིག་ཡིག་གསར་རྩོམ་གནང་། འདི་མ་ཚད་པའི་གི་ཨ་ནི་འདིའི་གོང་ལ་ད་ཞལ་ཐང་དེ་ཚོ་ལ་ཅིག་ལྡེབས་བྲིས་རྒྱག་དགོས་ནས་ག་འདྲ་རྒྱག་དགོས་ནས་ལས་ཡོན་སྦྱོང་རྒྱག་ཡག་གི་ལུགས་སྲོལ་མི་འདུག་ཨ། ཡོན་སྦྱོང་རྒྱག་ཡག་གི་སྲོལ་བཏོད་གནང་། ད་འདི་བྱས་ཙམ་པ་ད་ཅིག་བོད་པ་གི་ག་ལབ་དགོས་རེད། ད་ཐང་ག་གི་སྒྱུ་རྩལ་གི་ད་དངོས་གནས་དྲང་གནས་གི་ཅིག་འགྱུར་ལྡོག་ཆ་ཚང་སྣ་ཁ་འཛོམས་པོ་རེད། འགྱུར་ལྡོག་འགྲོ་ཡག་གི་ད་ཅིག་འགོ་བཙུགས་ཡག་གི་ད་ཧ་ལས་དགོས་ད་ཆ་ཚང་ལོག་ཡག་འགྲོ་ཅིག་ད་འགོ་དེ་ནས་བཙུགས་རྒྱུ་འགྲོ་རེད་དོ། འདིའི་རྗེས་ལ་མ་ད་ཅིག་ད་ཀརྨ་བཀའ་བྲིས་ལབ་ཡག་དེ་ཚོ་ད་ཅིག་དུས་རབས་ཡང་16་ཙམ་པ་ནས་བང་ཅིག་བྱུང་དུས་ཙམ་པ་དེ་གའི་ཚང་མ་ལོ་གཞི་ཁུངས་གཏུགས་ས་ད་ཅིག་དཔེ་ལེན་ས་ད་དང་པོ་སྦྱང་ས་འདྲ་བོ་ད་ཁུངས་གཏུགས་ས་འདྲ་བོ་ད་ཡང་སྨན་བྲིས་ཀྱི་རྒྱུན་བྱས་ནས་འདི་བྱས་ནས་མར་གཞི་བཞག་བྱས་ཡོང་རྒྱུ་འདྲ་བོ་ཅིག་ཀྱང་གསུངས་བཞིན་འདུག་ནོ། བྱས་ཙང་སྨན་བྲིས་ལབ་ཡག་དེ་ད་ཅིག་དངོས་གནས་དྲང་གནས་ཀྱི་བོད་པ་གི་གནད་འགག་ཆེན་པོ་ཞེ་པོ་ཅིག་གི་ཅིག་ལག་རྩལ་གྱི་ཅིག་ཡོང་ས་འདྲ་བོ་ཅིག་ཡོད་ར། འདི་འདྲ་བོ་ཅིག་ངོས་འཛིན། དེ་གསུང་དུས་ད་ཅིག་ཀརྨ་བཀའ་བྲིས་དང་དེའི་རྗེས་ལ་ཐོན་རྒྱུ་གི་ཐང་གའི་གི་ད་སྒྱུ་རྩལ་དེ་ཚོ་གི་ཁུངས་གཏུགས་ས་འདྲ་བོ་ཅིག་ཡོད་ར། ནོ། ད་ཅིག་དང་པོ། དེ་ད་སྨན་བྲིས་ལ་ཡང་མར་ཐུག་པ་དེ། ནོ། དང་པོ་ཁོ་རང་ད་ག་རེ་ཟེར་ན་ཀརྨ་བཀའ་བྲིས་ཀྱི་སྲོལ་གཏོད་མཁན་དེ་ཡིན་ནའི་ལས། དང་པོ་ཁོ་རང་རི་མོ་སྦྱང་ས་འདྲ་བོ་དེ་དང་གཞི་བཞག་ས་འདྲ་བོ་དེ་སྨན་བྲིས་སྦྱངས་ན། དེ་ནས་ཨ་ནི་རྒྱལ་བ་ཀརྨ་པ་སྐུ་ཕྲེང་ཨ་ནི་བརྒྱད་པའི་སྐབས་ལ་ཨ་ནི་གི་ག་ཚོད་ད་སློབ་མ་འདྲ་བོ་ཅིག་འདི་ཅིག་གིས་ད་ཁོ་སློབ་མ་དེ་ལས་དམིགས་བསལ་གྱི་ད་ཞེ་པོ་ཅིག་ཁོར་ཡུག་དང་ཡག་པོ་ཞེ་པོ་ཡོད་དུ་འཇོག་ཅིག་བྱས། ཁོ་རང་ལས་ད་ཅིག་ད་ག་ཚོད་ད་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཟེར་ནས་ལབ་བསྡད་འདུག་ཁོ་རང་གིས་ཡང་དམིགས་བསལ་སྒང་ནས་ཨ་ནི་རྒྱལ་བ་ཀརྨ་པ་སྐུ་ཕྲེང་ལྔ་པའི་སྐབས་ལ་རྒྱ་ནག་ནས་གསེར་ཐང་ལབ་ཅིག་གསེར་ཐང་ལ། མར་གསེར་ཐང་ལབ་ཅིག་ཡང་ཁོ་རང་ཚོ་ཅིག་ཐང་ག་འདྲ་བོ་ཅིག་འདི་ལྷའི་འདི་ད་ཕལ་ཆེར་ཕར་ཚིང་འདི་མིན་འགྲོ་བསམ་གྱི་འདུག་འདི་འདྲ་བོ་ཅིག་ཡིན་ནི་འགྱོ་ཅིག་བྱས་ནས་ཨ་ནི་དམིགས་སུ་བཀར་ནས་ཁོ་རང་ཡང་འདི་ལ་ཅིག་མ་འདྲ་འདྲ་བོ་ཅིག་གི་ཅིག་ཤར་ཡིན་ས་རེད། འདི་ཤར་དུས་ཙམ་པ་ཨ་ནི་ཅིག་ཀརྨ་བཀའ་བྲིས་ཀྱི་ད་ཡོན་སྦྱོང་རྒྱབ་སྟངས་དང་ལྷ་རྒྱབ་སྟངས་དང་ཅིག་འདི་ཚོ་ཏོག་ཙམ་ཁ་ཁ་ཆགས་ཡག་གི་ལམ་ཁ་འདྲ་བོ་བྱས་ནས་ཨ་ནི་ཀརྨ་བཀའ་བྲིས་ཟེར་ནས་འདི་རུ་ནས་མར་སླེབས། ཨ་ནི་ཀརྨ་བཀའ་བྲིས་དེ་རྒྱལ་བ་ཀརྨ་པ་སྐུ་ཕྲེང་མང་པོའི་སྐབས་ནས་ཡང་འདིའི་སྐབས་ནས་ཏོག་ཙམ་ཕྱག་ལས་གནང་མང་པོ་ཅིག་མཛད་པ་མང་པོ་བཞེས་དུས་ཙམ་པ་འདུག་བྱས་ནས་ཨ་ནི་ཀརྨ་བཀའ་བྲིས་ཟེར་ནས་ཟུར་དུ་ཅིག་ཆགས་ཡ་དེ་ལས་འདི་ཆགས་འགྱོ་འགྲོ་རེད་ཤག་ནོ། ལགས་སོ། ཨ་ནི་སྤྱིར་བཏང་ང་ཚོའི་བོད་པའི་གི་ད་ཐང་གའི་གི་རི་མོའི་གི་དེའི་ནང་ལོགས་ལ་ཡ་ཐང་ག་ལ་ཡ་ཅིག་རིགས་མ་འདྲ་བ་ག་རེ་ག་རེ་བྱུང་ན་གི་ལ། ད་ཐང་ག་ལ་སྤྱིར་བཏང་རིགས་མ་འདྲ་བ་ལབ་ན་ད་ཁོ་རང་རང་ཆ་བཞག་ན་ད་ཚོན་མདངས་ཟེར་ནས་ཅིག་དམིགས་བསལ་ཅིག་དབྱེ་བ་ཕྱེ་དེ་བ་ར་ཚོན་མདངས། ཨ་ནི་དམར་མདངས་ལ་ཅིག་བྱས། ད་དམར་མདངས་དེ་ལ་ཡང་དམར་མདངས་ཁོ་རང་རང་ཆ་ཚང་གཞི་ཚང་མ་དམར་མོ་བྱས། འདི་ན་ཚོན་ཁྲ་གཞན་པའི་ཅེས་མེད་གསེར་གཅིག་པོ་བྱས་ན་བྱེད་མཁན་ཅིག་ཡོད་རེད། འདི་བྱས་ན་ཡང་སྐུ་མདོག་དང་དེ་གའི་ཚུར་སྟོན། ཡང་ན་བཟའ་དེ་གའི་ཚོན་ཁྲ་ཚུར་སྟོན་བྱས་ཅིག་བྱས་ཡོད་རེད། ཨ་ནི་དེ་ག་ནང་བཞིན་ནག་མདངས་ལབ་དེ་ད་ག་གཅིག་པ་གཅིག་རྐྱང་རེད། ད་ཕྱུག་ཅེས་ཚང་མ་ལོ་དེ་ཚོ་དམར་མདངས་ནག་མདངས་དེ་ཚོ་གསེར་གྱི་བེད་སྤྱོད་བྱེད། གསེར་གྱི་ད་ཅེས་དེ་ཚོ་ཚང་མ་གསེར་གྱི་ཚུར་སྟོན་ནས། ད་དེའི་མིན་པའི་གི་ཡང་སྐུ་མདོག་སྟོན་ཡ་ད་དེ་ཚོ་འདྲ་བོ་འདྲ་བོ་སླེབས་ཀྱི་རེད། ཨ་ནི་ད་ཤ་ལྗང་མདངས་ལབ་ཡ་དེ་ལྗང་གུ་གི་བྱས་ནས་ད་དཔེ་ཆ་བཞག་ན་ལྗང་མདངས་འདྲ་བོ་དེ་ནི་རྗེ་བཙུན་སྒྲོལ་མ་འདྲ་བོ་སྐུ་མདོག་ལྗང་གུ་རེད་བ། འདི་བལྟས་ནས་ཡང་ལྗང་མདངས་ལབ་ཡ་དེ་ད་གཉིས་མ་ད་ཧ་ལམ་མེད་འགྱོ་འདྲ་བོ་ཞིག་རེད། ད་ང་ཚོ་འདི་ནས་ད་དམིགས་བསལ་ནོར་བུ་གླིང་ག་ལ་འདི་ལྗང་མདངས་ལབ་ཡ་འདྲ་བོ་དང་སྔོ་མདངས་ལབ་ཡ་འདྲ་བོ་ད་ནོར་བུ་གླིང་ག་ལ་གསར་པ་འདྲ་བོ་བཟོས་བཞིན་འགྱོ་འདྲ་བོ་ཞིག་རེད། སྲོལ་རྒྱུན་གྱི་ཅིག་རྒན་ལགས་ཐང་གའི་རིགས་ནང་ལ་ཡ་ཅིག་ད་དེང་སང་ང་རང་ཚོ་གི་མཇལ་ཡ་ཡོད་རྒྱུ་རེད་ཅིག་ག་རེ་ཡོད་ན་ཅིག་ད། སྲོལ་རྒྱུན་གྱི་དམིགས་བསལ་མཇལ་ཡ་ཡོད་དུ་འགྱོ་དུ་ད་གསེར་ཐང་ཆགས་བསྡད་ཡོད་རེད། གསེར་ཐང་དེ་གསེར་ཐང་སྔ་མོ་ཡིན་ན་དཀོན་པོ་རེད། གསེར་ཐང་དེ་ད་གསེར་གོང་ཆེན་པོ་བྱས་ད་ག་ལབ་དགོས་རེད། དེ་གི་ཟིན་ནང་བཞིན་ང་ཚོ་ནང་བཞིན་ཧ་ས་ཅིག་ནོར་བུ་གླིང་ག་ནང་བཞིན་བྱས་ནས་མང་པོ་བཞག་མཁན་འདྲ་བོ་འདི་ཧ་ལམ་ཡོད་རྒྱུ་མ་རེད། དེ་སང་གསེར་ཐང་དེ་སྔོན་མ་ཡིན་ན་དཀོན་པོ་བྱས་ནས་ཅིག་རྩ་ཆེན་པོ་འགྲོ་བརྩི་གི་རེད། ཟེར་ཡུག་གཅིག་པོ་ར་སེ་ཆུ་བོ་ར་ཐང་ག་ཆ་ཚང་ལ་འོང་འདི་གཅིག་བྱས། ཨ་ནི་ཚོན་མདངས་འདི་བྱས། ཨ་ནི་དམར་མདངས་ནག་མདངས་ལ་ད་སྔ་མོ་བོད་པར་ཞིག་རེད། ད་ཡོང་གི་ཡོད་རེད། ད་རེད་ཟེར་དྲག་པོའི་ཞལ་ཐང་འདི་ཚོ་ཤུགས་ཆེ་ཚང་མ་དམར་མདངས་ནག་མདངས་འདི་ཚོ་གང་ཡིན་ལེགས་པོ་ར་ནོ། སྲུང་མ་དང་འདི་ཚོ་ནོ་ངོ་འདི་ཚོ་ལེགས་པོ་ར། ད་ཡིན་ནའི་ཁ་ཤས་དམར་མདངས་ནང་ལོགས་ལ་ཡང་ཞི་བའི་གི་ཐང་ག་འདི་བཞག་མཁན་ཡོད་ཡ་ཡོང་གི་རེད་ནོ། དངུལ་ཐང་ཡོད་རེད་བ་ཡིན་ལ། དངུལ་ཐང་དཀོན་པོ་འདྲ་བོ་རེད་ནོ། དངུལ་ཐང་ཧ་ལམ་ཕལ་ཆེར་མཇལ་མ་སོང་ལབ་ནི་ད་འགྲིག་གི་རེད། ད་དངུལ་ཐང་དངུལ་བེད་སྤྱོད་བྱེད་མཁན་ད་དཀོན་པོ་ར་ཞིག་རེད། ནོ། ལགས་སོ། ཨ་ནི་ད་སྤྱིར་བཏང་ང་ཚོ་མི་གཅིག་ད་ཅིག་ལྷ་བྲིས་ཅིག་བྱེད་དགོས་ཡོད་པ་ཡིན་ན་གི་ལ། ཅིག་ཁོ་རང་ལ་ཡ་ཅིག་ཆ་རྐྱེན་འདྲ་བོ་ཅིག་དང་ཅིག་ག་རེ་ཞིག་ཚང་དགོས་ན་ལྷ་བྲིས་ཚད་ལྡན་ཅིག་ཆགས་ཡ་ལ་ཡ་ད་ཅིག་ནོ། ད་ལྷ་བྲིས་ཁོ་རང་གི་ཆ་རྐྱེན་འདྲ་བོ་ཞུས་བྱས་ན་ད་གཞུང་རང་གི་སྐོར་ནས་བཤད་པ་བྱས་ན། ཨ་ནི་རྟེན་འདི་དཔེ་རྩ་ཆེན་པོ་བརྩི་དགོས། རྟེན་རྩ་ཆེན་པོ་བརྩི་ཡ་དེ་ད་མི་ཁོ་རང་རྩ་ཆེན་པོ་ཡིན་པའི་ངོས་འཛིན་རེ་ཅིག་མ་ཤ་ནོ། ད་ཞལ་ཐང་ཁོ་རང་རང་བཞེངས་ཡག་གི་ཡུལ་ཅིག་ཡོད་རེད། སྐུ་ཅིག་ཡོད་རེད། ཐང་ག་ཅིག་ད་དངོས་གནས་དེ་བཞིན་གཤེགས་པའི་སྐུ་ཅིག་དཔེ་རྩ་ཆེན་པོ་ཞེ་པོ་ཅིག་མི་ཚང་མ་གིས་ད་ སོ་སོ་གི་ཡིད་དང་བློ་ཚང་མ་ལོ་སྐྱེ་ས་དང་དད་པ་བྱེད་སའི་གི་ཡུལ་ཅིག་ཡིན་སོང་པ། འདི་བཞེངས་མཁན་དེ་ད་རྟེན་རྩ་ཆེན་པོ་ཞིག་དགོས་ཡོད་ཟེར་ནས། རྒྱུད་ཁོ་རའི་ནང་ལོགས་ད་ཅིག་བྱུང་ན་དགེ་སློང་དགོས་འདུག་འདི་མ་བྱུང་ན་ཨ་ནི་དགེ་ཚུལ། འདི་ཐམས་ཅད་མ་བྱུང་ན་མི་ནག་སྐྱ་བོ་ཡིན་ནའི་འདི་བསྙེན་གནས་ཀྱི་སྡོམ་པ་ཡོད་རྒྱུ་ཅིག་དགོས་རེད་ཟེར་ནས། འདི་ད་རྟེན་ག་ནས་བཤད་ན་འདི་ རྒྱུ་མཚན་འདི་འདྲ་ཡོད་རེད་ལ། ད་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཅིག་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཡོད་རེད། ད་ཡིན་ནའི་ག་ལབ་དགོས་ཟེར་ན། ཁོ་རང་རང་གི་བསམ་བློ་དེ་ད་ག་རེ་ཡིན་ནའི་ཕྱོགས་དེ་དགེ་བའི་ཕྱོགས་ལ་ཅིག་དཀར་ཕྱོགས་ངོས་ལ་ཡོད་དེ་འགྱོ་དེ། སེམས་དེ་ཅིག་ཕར་ཞི་ཞིང་དུལ་བ་དང་། ཅིག་ག་སོ་ད་ག་དུས་ཡིན་ནའི་བྱང་ཆུབ་སེམས་བརྟན་པར། བྱང་ཆུབ་སེམས་ད་ཁོ་ཡོང་དགོས། བྱང་ཆུབ་སེམས་ལ་ཡོད་དེ་ད་དཀའ་ལས་ཁག་པོ་རེད། དེ་ཡིན་ནའི་ཕར་ལ་ཕྱོགས་ལ་སྐྱིད་དེ་ཡ་ཅིག་འོ་ཅིག་ད་འདི་ཅིག་ཏན་ཏན་དགོས་ཡོད་ས་རེད་ལོ། འདི་བྱས། འདི་ག་ནས་ཁོ་ག་ལབ་དགོས་རེད། ག་དུས་ཡིན་ནའི་ལས་བཞེངས་དུས་ཙམ་པ་ཅིག་ཐང་ག་ཞལ་ཐང་བཞེངས་པ་ཞིག་ནས་ད་ག་མི་ཅིག་དངུལ་དང་དེ་བསམ་བློ་མ་བཏང་གཞན་ལ་ཕ་གི་ལ་ད་ཁོ་ཚེ་འདི་ཕྱི་གཉིས་སྐྱབས་གནས་ཀྱི་ད་ཅིག་ཞལ་ཐང་ཆགས་དུས་ཙམ་པ་ཅིག་གསོལ་བ་བཏབ་ད་ཡིད་ཆེས་བྱེད་ས་ཆགས་བསྡད་པ་རེད། ཁོ་ག་དུས་ནས་ཞོགས་པའི་མིག་གདངས་ནས་ད་མཆོད་པ་ཕུལ་བྱེད་ས་འདྲ་ཅིག་ད་ཅིག་སོ་སོའི་ལས་ཀ་བྱེད་ས་དེ་ལས་ད་ཚེ་འདི་དང་ཕྱི་མ་རང་ལ་བསམ་བློ་བཏང་བྱས་ལས་ཀ་བྱེད་དགོས་ས་འདི་གལ་ཆེན་པོ་ཞེ་པོ་ཆགས་བྱས། དེ་གའི་ཚང་མ་ལོ་ད་ཤུགས་ཆེ་རུ་བྱས་ཏེ་ཕྱག་དཔེའི་ནང་ལོགས་ནས་ད་ཅིག་བཟང་ཚོགས་ཀྱི་སྐོར་ཐང་གའི་འདི་མང་པོ་མཁས་པ་མང་པོ་གིས་གསུང་བཞིན་རྒྱུ་ནང་ལ་ཡོང་གི་འདུག་འདི་སོ་སོ་རང་ལ་ཚོར་བ་སླེབས་ཀྱི་འདུག་འདི་ཏན་ཏན་ཡིན་ས་རེད་བསམ་ས་འདྲ་ཅིག་ལགས་སོ། ཅིག་རྒན་ལགས་ད་ཐང་ག་བཞེངས་ནས་ཆ་ཅིག་ལྷ་བྲིས་མཚན་ལྡན་ཅིག་ཆགས་ཡ་ལ་ཡ་ད་ཅིག་ལྷ་བྲིས་ཅིག་ཆ་རྐྱེན་འདྲ་ཅིག་ག་རེ་ཚང་དགོས་ཡོད་མེད་རྒན་ལགས། ད་ལྷ་བྲིས་མཚན་ལྡན་ལ་ཅིག་ཆ་རྐྱེན་འདྲ་ཚང་ཡ་འདི་དང་པོ་ག་རེ་དགོས་ཟེར་ན། ད་ཁོ་རང་གི་ལག་པ་བདེ་པོ་ཡོད་པའི་གཙོ་བོ་མ་བྲིས་པའི་གི་ཅིག་བག་ཆགས་ཏན་ཏན་ཞིག་དགོས་ཡོད་ས་རེད། དེ་ཁ་ཤས་ཞེ་པོ་དཀའ་ལས་བརྒྱབ་ནས་ལས་ཡག་པོ་མ་ཆགས་ནས་ལས་ཡོང་གི་འདུག་ཁ་ཤས་ད་ཅིག་ཏེས་རིག་པ་ཏེས་སྒྲིམ་པ་དང་ནས་ཡག་པོ་ཆགས་ཅིག་ཡོང་གི་འདུག་འདི་མ་ཚད་པའི་གི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཅིག་སེམས་ནང་ལ་ཀུན་སློང་བཟང་པོ་འཁྱེར་དགོས་དེ་ད་གལ་ཆེན་པོ་རེད་ཤག་ཀུན་སློང་བཟང་པོ་ཅིག་མ་འཁྱེར་བ་བྱས་ན་ཨ་ནི་ཚེ་འདི་གང་མེད་པ་ཚེ་ཕྱི་མ་མེད་པ་གི་ལམ་ཁ་ཏན་ཏན་འགྲུབ་ཡག་གི་100%་ཁ་ཐུག་འགྲོ་ཡ་རང་གི་མ་དམྱལ་བ་འགྲོ་ཡག་གི་རྒྱུ་འགྲུབ་ཅིག་འགྲུབ་འགྲོ་གི་འདུག་ཅེས་གསུངས་པ། སོ་སོ་ཡིན་ནའི་རེད། ཕ་ནང་ངོས་ནས་ཡིན་ནའི་རེད། ཞེ་སྡང་དཔེ་ཆ་བཞག་ན་ཚེ་དང་མི་ལྡན་པའི་སྐུ་ལ་དེ་བཞིན་གཤེགས་པ་མི་འབྱོར་རོ་ཞེས་གསུངས་ཞུ་རོགས། ཚེ་དང་མི་ལྡན་པ་ཅིག་ཡིན་དུས་ཙམ་པ་ཨ་ནི་ད་རབ་གནས་ཁོ་ནས་དེ་བཞིན་གཤེགས་པ་བཞུགས་མ་བཅུག་པ་ཙམ་པ་ད་ཕ་ནང་མི་སྦྱིན་བདག་ཡིན་ནའི་ལས་ཁོ་སྤུས་དག་པོ་མི་འགྱུར་ཅིག་བཞེངས་བཞག་དུས་ཙམ་པ་ཨ་ནི་འདི་ལ་རྟག་པར་ཞིག་ཨ་ནི་ཆོས་ཕྱག་མཆོད་པ་བྱེད་ཙམ་པ་ཕ་ནང་ངོས་ནས་སེམས་ནང་ལ་བཟང་པོ་སྐྱིད་བདེ་བ་ཡིན་ནའི་དེ་ཚིག་གི་ཚེ་དང་མི་ལྡན་པའི་ཞེ་སྡང་བཞེངས་བཞག་སོང་དེའི་པགས་པ་གི་ཡང་ཁོ་རང་ལས་ཅིག་ཕ་གི་གནོད་འགྲོ་ཡ་དང་རྐྱེན་ཡོང་གི་རེད་བ། ཨ་ནི་སོ་སོའི་བཞེངས་མཁན་ད་དེ་བས་ཀྱང་ད་རྒྱུད་ལ་བབས་པའི་འབྲས་བུ་སླེབས་དགོས་ཅིག་རེད་བ། ལགས་སོ། རྒན་ལགས་ད་ཅིག་རྒན་ལགས་འདི་གོང་ལ་གསུངས་སོང་ཅིག་ལྷ་བྲིས་ཆ་ཚང་བ་ཅིག་བྱས་ལ་གཞུང་ལ་ཡ་གཞུང་གི་ངོས་ནས་ད་གསུངས་ལ་ཡ་ཅིག་ལྷ་བྲིས་ཁོ་རང་ལ་ཡ་ཅིག་ཀུན་སློང་དེ་ཆོས་ཕྱོགས་རང་གི་ཀུན་སློང་ཅིག་དགོས་པ་དང་ད་ག་ནང་བཞིན་བྱང་ཆུབ་སེམས་དཔའི་གི་ཀུན་སློང་ཡང་དག་པ་ཅིག་དགོས་ནས་བཞེངས་དགོས་རེད་གསུངས་སོང་། ཅིག་ལྷ་བྲིས་བཞེངས་ནས་ནམ་རྒྱུན་ང་ཚོས་གོ་ཡ་ལ་ཡ་ཅིག་ད་ལྷ་བྲིས་གནང་དུས་སྐབས་རྣམ་པ་ཚོ་ད་ལྷའི་སྤྱན་རེད་ཕྱག་དེ་ཚོ་ཅིག་ག་ལབ་རེད་ཡག་པོ་ཅིག་མ་ཆགས་པ་ཡིན་ན་ཡང་ལྷ་བྲིས་མཁན་ཁོ་རང་ལ་ཡ་ཅིག་ཉེས་དམིགས་ཞུ་ཡོད་རེད་གསུངས་འདུག་འདི་དངོས་གནས་ཡིན་ན། འདི་ད་ཏན་ཏན་ཡོང་དགོས་བྱེད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ཆོས་ཁས་ལེན་མ་ལེན་རོགས་ཅིག་ཁྱད་པར་འགྲོ་གི་རེད་བ། ད་ཁས་ལེན་མཁན་ཅིག་ངོས་ནས་ཡིན་དུས་ཙམ་པ་དཔེ་ཆ་བཞག་ན་རྒྱུད་ལ་བབས་པའི་འབྲས་བུ་ཅིག་ད་ཏན་ཏན་ཐོབ་ཀྱི་རེད་བ། དཔེ་ཆ་བཞག་ན་ད་ཅིག་ཉི་མ་རྒྱལ་བ་རིན་པོ་ཆེ་ཉི་མ་ད་ང་ཚོ་སྐལ་པ་བཟང་ངན་རེད། སྐུ་མདུན་དྷ་རམ་ས་ལ་གསུང་ཆོས་མང་པོ་གནང་གི་ཡོད་བ། དེ་གི་བསམ་པ་མང་པོ་བཅར་ཡ་རེད་དོ། ཨ་ནི་མི་མང་པོ་གིས་ཨ་ནི་ཞལ་ཐང་མང་པོ་ཅིག་རབ་གནས་བྱེད་རོགས་ཞེས་ཁྱེར་ཡོང་གི་འདུག་རབ་གནས་བྱེད་རོགས་ཞེས་ཁྱེར་ཡོང་བསམ་པ་ཞལ་ཐང་ཚུར་བྱེད་བསམ་པ་ད་སྐུ་རེད་བ། མཚམས་མཚམས་གད་མོ་ཤོར་རོགས་ཤོར་རོགས་བྱེད་ཀྱི་འདུག་ད་གད་མོ་ཤོར་ན་བོད་ཀྱི་དེ་བཞིན་གཤེགས་པའི་སྐུ་གད་མོ་ཤོར་རེད། ཨ་ནི་དེ་བ་ཅིག་སྤྱན་ཤང་སྤྱན་ཀྱོག་ཀྱོག་འདུག་བསམ་པ་དེ་བ་ད་ལྷ་མི་འདི་ཁ་སྐྱོ་ནག་སྐྱོ་འདི་ལྷ་བྲིས་པའི་སྐྱེ་བ་མི་འགྲོ་ཟེར་ཞལ་ཤོར་གནང་སོང་། འདི་ཏན་ཏན་ཅིག་ཞལ་ཤོར་གནང་བ་གཅིག་པོ་ཅིག་མ་རེད་བསམ་གྱི་འདུག་འདི་ཏན་ཏན་ཅིག་གི་རྒྱུད་ལ་བབས་པའི་འབྲས་བུ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་འདི་ཞིག་ཡོད་རེད་བསམ་གྱི་འདུག་